ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ངས་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད་ར། ང་ཚོ་ས་ཆ་འདི་ལ་ཆུ་ཚོད་9་པ་རེད་ཤག་ད་འདི་བརྙན་ཐུང་ཐུང་ཐུང་འདི་བཟོ་དགོས་ཡ་འདི་རྒྱུ་མཚན་ག་རེ་ཟེར་ན། ད་ལྟའི་ཆ་ལ་ཡ་ད་རྒྱ་གར་དང་པ་ཀི་སི་ཐན་གྱི་གནས་དེ་དམག་འཁྲུག་འདི་གནས་སྐབས་མཚམས་འཇོག་བྱས་ཤག་ར། ད་འདི་གཏམ་བཟང་ཆགས་ཀྱི་ཡོད་རེད། སོང་ཙང་ང་ཚོ་བོད་པ་མང་པོ་ཅིག་ད་ངས་ཁ་སང་ཉི་མ་ཁ་ཤས་ནས་རྟག་པར་ར་ཞིག་གནས་ཚུལ་བཤད་བསྡད་དུས་ད་ག་རེ་ཆགས་ཡིན་ན་བསམ་བསམ་ཡིན་ན། ཨོ་དེ་ཚོ་ཆེད་དུ་བརྙན་ཐུང་ཐུང་ཐུང་ཅིག་བཟོས་ཀྱི་ཡོད། འདིའི་གཏམ་བཟང་འདི་ད་ལྟ་ཆུ་ཚོད་ཁ་ཤས་ཅིག་སྔོན་ལ་ཡ། དང་གནས་ཚུལ་དེ་ད་ལྟ་རྒྱ་གར་དང་པ་ཀི་སི་ཐན་དམག་འཁྲུག་ད་གནས་སྐབས་མཚམས་འཇོག་ལབ་ཡོད་རེད། སིས་ཕ་ཡར་ཟེར་ད་གནས་སྐབས་མཚམས་འཇོག་རེད་མ་གཏོགས་ཡང་གཏན་དུ་ཡོང་གི་མ་རེད་ཟེར་ད་དམག་རྒྱག་གི་མ་རེད་ཟེར་དེ་འདྲའི་གི་ད་དམ་བཅའ་འདྲ་ཁས་ལེན་འདྲ་བོ་དེ་འདྲ་ཁས་ཡོད་མ་རེད། སོང་ཙང་ད་ལྟ་གནས་ཚུལ་དང་པོ་དེ་ང་ཚོ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་དེ་ཊུ་ཝི་ཊར་ནས་ཁོ་རང་གིས་མར་བཏོན་འདུག་ད་ཌོ་ནལ་ཊམ་ག་རེ་བཤད་ལབ་པ་ཡིན་ད་ལྟ་ངས་གནས་ཚུལ་དེ་བརྙན་འདི་ཐུང་ཐུང་ཞིག་མེད། མང་པོ་བཤད་ཀྱི་མེད་རོ། ཁ་སང་མང་པོ་རྒྱས་པ་དེ་སང་ཉིན་བཤད་ཀྱི་ཡིན། དེ་ནས་དུས་ཚོད་ཞེ་དྲག་མེད། ཁོ་རང་ག་རེ་བཤད་ལབ་ན། After a long night of talk mediated by the United States, I'm pleased to announce. ཁོ་རང་ག་རེ་བཤད་ལབ་པ་ཡིན་ན་ཨ་ནི་གཅིག་གི་ཨ་མི་རི་ཀ་གིས་འབད་བརྩོན་བྱས་བྱས་ཨ་ནི་རྒྱ་གར་དང་ད་གང་ལྟར་པ་ཀི་སི་ཐན་གཉིས་བར་དམག་འཁྲུག་མཚམས་འཇོག་གི་འདུག་བྱས་མོས་མཐུན་བྱས་སོང་། ངས་ཁོ་རང་ཚོ་གཉིས་ཀ་ལ་ཡ། Congratulations to both countries on using common sense and great intelligence. ད་གང་ལྟར་མ་ད་རྒྱལ་ཁབ་གཉིས་ཀའི་འགོ་ཁྲིད་ཚོས་ཀྱིས་སོ་སོ་གི་ད་རྣམ་དཔྱོད་བེད་སྤྱོད་ཡག་པོ་བྱས་སོང་། ཐུགས་རྗེ་ཆེ་ཅེས་དེ་འདྲ་ཅིག་བྲིས་ཤག་ར། འདི་རྗེས་ལ་ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་ད་ཁོང་ཚོ་ཨ་མི་རི་ཀ་གི་ཁོང་ཚོ་སེ་ཀེ་ཊ་རི་ལབ་ཀྱི་འདུག་ད་གང་ལྟར་ཕྱི་སྲིད་བཀའ་བློན་འདྲ་བོ་དེ་རེད། མར་ཀོ་རུ་བྷིའོ་ག་རེ་བཤད་ལབ་པ་ཡིན་ན། Over the past 48 hours. ད་འདས་པའི་ཆུ་ཚོད་48་ནང་ལ་ད་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཡོད་ར། ཝན་སི་དང་ཁོ་རང་གཉིས་ཀྱིས་ད་ཕར་ཚུར་རྒྱ་གར་དང་པ་ཀི་སི་ཐན་གཉིས་ཀ་ལ་འབད་བརྩོན་བྱས་པ་ཡིན། ད་འབད་བརྩོན་བྱས་པའི་བརྒྱུད་རིམ་ནང་ལ་རྒྱ་དཔོན་པོ་སུ་སུ་ཡོད་ལབ་པ་ཡིན་ན། རྒྱ་གར་གྱི་སྲིད་བློན་མོ་དི་བྱས། པ་ཀི་སི་ཐན་གྱི་སྲིད་བློན་ཤེ་བྷ་ཤ་རིབ་བྱས། ཨ་ནི་རྒྱ་གར་གྱི་ཕྱི་སྲིད་བཀའ་བློན་ཇེ་ཤང་ཀར་བྱས། ཨ་ནི་དམག་མི་གི་རྒྱ་གར་གྱི་ད་པ་ཀི་སི་ཐན་གྱི་དམག་སྤྱི་ཨ་སིམ་མུ་ནིར་དང་ཨ་ནི་རྒྱ་གར་གྱི་བདེ་འཇགས་བཀའ་བློན་བདེ་སྲུང་སློབ་སྟོན་པ་ཨ་ཇིད་ཌོ་ཝལ་བྱས། ཨ་ནི་པ་ཀི་སི་ཐན་གྱི་བདེ་སྲུང་གི་སློབ་སྟོན་པ་ཨ་སིམ་མ་ལིག་ད་མི་དེ་གས་དེ་ཡོད་ས་རེད། ད་ཁོང་ཚོ་ཕར་ཚུར་འབྲེལ་བ་བྱས་བརྒྱུད་རིམ་ནང་ལོགས་ཡ། རྣམ་པ་ཚོ་དོ་སྣང་བྱེད་དགོས་དེ་ལ་པ་ཀི་སི་ཐན་གྱི་ཕྱི་སྲིད་བཀའ་བློན་ཡོད་མ་སྲིད། ད་རྣམ་པ་ཚོ་པ་ཀི་སི་ཐན་གྱི་དམག་སྤྱི་འདུག་དེ་ག་རེ་མཚོན་དགོས་ཞུ་བ་ན་པ་ཀི་སི་ཐན་དབང་ཆ་ཚང་མ་དམག་སྤྱི་ལ་ཡོད་པ་མཚོན་གྱི་རེད། ད་གང་ལྟར་མར་ཀོ་རུ་བྷིའོ་གིས་ག་རེ་ལབ་པ་ཡིན་ན། ང་དང་སྲིད་འཛིན་གཞོན་པའི་གི་ད་མི་དེ་གི་མཉམ་དུ་འབྲེལ་བ་བྱས་པ་ཡིན་ཟེར། དེ་རིང་ངས་གསལ་བསྒྲགས་བྱས་རྗེས་ལ་ནི་ཕན་ཚུན་གཉིས་ཀ་གི་ད་གང་ལྟར་དམག་མཚམས་འཇོག་བྱས་ཁས་ལེན་བྱས་སོང་ཟེར། ཨ་ནི་མ་འོངས་པ་ན་ཡ་ཅིག་རྒྱལ་ཁབ་གསུམ་པ་ཅིག་ནང་ལོགས་ལ་ནི་ད་འདས་མ་འོངས་པའི་གི་འབྱུང་འགྱུར་གྱི་ཐོག་ལ་བགྲོ་གླེང་བྱས་ཀྱི་འདུག་མོས་མཐུན་བྱས་སོང་ཟེར། ཚང་མ་ལ་ཐུགས་རྗེ་ཆེ་ཅེས་མར་ཀོ་རུ་བྷིའོ་གིས་དེ་བྲིས་ཤག་ར། ད་དེ་གནས་ཚུལ་གཅིག་ད་དེ་ནས་རྒྱ་གར་གྱི་ད་ཕྱི་སྲིད་བཀའ་བློན་གྱི་མགྲིན་ཚབ་པའི་སྐད་ཆ། ད་ལྟ་རྒྱ་གར་ཕྱི་སྲིད་བཀའ་བློན་མགྲིན་ཚབ་པའི་སྐད་ཆ་ཅིག་བཤད་ཡོད། ཁོ་རང་ག་རེ་ལབ་ཤག་ལབ་པ་ཡིན་ན། Pakistan DGMO call India DGMO. ད་དང་པོ་འགོ་བཙུགས་སྟངས་དེ་པ་ཀི་སི་ཐན་གྱི་ཕྱོགས་ནས་རྒྱ་གར་ལ་ཁ་པར་སླེབས་འདུག་ད་པ་ཀི་སི་ཐན་གྱི་DGMO ལབ་ན་Director General Military Office ལབ་དགོས་ར། ད་གང་ལྟར་དམག་སྤྱི་འདྲ་བོ་ཅིག་རེད། ད་གང་ལྟར་འགོ་ཁྲིད་མཐོ་བ་ཅིག་གིས་རྒྱ་གར་གྱི་འགོ་ཁྲིད་མཐོ་བ་དེ་ལ་ཡ་ཉིན་གུང་ཆུ་ཚོད་3་དང་ཕྱེད་ཀ་ལ་ཁ་པར་སླེབས་སོང་ཟེར་ར། 3་དང་ཕྱེད་ཀ་ཡིན་ན་སྐར་མ་5་བྲིས་ཤག་ཁ་པར་སླེབས་སོང་། ཁ་པར་སླེབས་ན་ཕར་ཚུར་གཉིས་ཀ། It was agreed between them that both sides would stop all firing and military action on land, in the air and sea with effect from 1700 ཁྲི་ད། 1700 hours ཟེར་དུས་ད་ཆུ་ཚོད་5་པ་ཟེར་དགོས་ར། ད་གང་ལྟར་པ་ཀི་སི་ཐན་གྱི་ད་DGMO གི་ཁ་པར་ཚུར་རྒྱ་གར་གྱི་DGMO ལ་ཁ་པར་སླེབས། ཨ་ནི་ཁ་པར་སླེབས་བརྒྱུད་ནས་ཚུར་ཁ་པར་སླེབས་ནས་ཁོ་ཕན་ཚུན་གཉིས་ཀ་བར་སྐད་ཆ་བཤད་བྱས། ད་གནམ་དམག་བྱས། རྐང་དམག་བྱས། མཚོ་དམག་གསུམ་ཀ་ཨ་ནི་ཆུ་ཚོད་5་པ་ནས་ནི་མཚམས་འཇོག་བྱས་ཡོད་འདུག་ཟེར་མོས་མཐུན་བྱས་སོང་། They will talk again. They will talk again on the 12th of May. ཨ་ནི་ཏ་རིག་12་ལ་ནི་སྐད་ཆ་བཤད་ཡིན། ད་ཏ་རིག་ཡོང་རྒྱུ། ཏ་རིག་12་ཉི་མ་ནི་འགོ་ནས་འདུག་ཅེས་སྐད་ཆ་བཤད་ཀྱི་ད་འདུག་མོས་མཐུན་བྱས་སོང་བྱས་ནས་ཨ་ནི་འདུག་སྐད་ཆ་ཁོ་རང་གིས་འདུག་གསར་འགོད་གསལ་བསྒྲགས་བྱས་ཤག་ར། ད་ག་ནང་བཞིན་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ག་རེ་བྲིས་ཤག་ལབ་པ་ཡིན་ན། ཊུ་ཝི་ཊར་ནང་ལ། Great work from the president team, especially secretary. ཨ་ནི་ད་སྲིད་འཛིན་གྱི་ད་ཅིག་རུ་ཁག་ནང་ལ་ལས་བྱེད་ཚང་མ་ལ་ལས་ཀ་དཔེ་ཡག་པོ་བྱས་སོང་། དམིགས་བསལ་གྱི་ཨ་ནི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ། ཨ་ནི་ཚང་མ་ལ་ཨ་ནི་རྒྱ་གར་དང་རྒྱ་གར་དཔོན་པོ་དང་པ་ཀི་སི་ཐན་དཔོན་པོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ། ཁྱེད་ཚོ་དཀའ་ལས་ཞེ་པོ་ཞིག་བརྒྱབ་སོང་། ད་དེ་དམག་མཚམས་འཇོག་བྱ་ཡ་ཞུ་ར། འོ་འདུག་བྱས་ནས་ད་འདི་འགོ་ཁྲིད་དེ་ཚོ་གི་ད་འདི་རེད། འགོ་ཁྲིད་ཚོ་གི་གསལ་བསྒྲགས་བྱེད་རྒྱུ་དེ་རེད་ལ། ད་འདི་ནས་རྣམ་པ་ཚོ་ལ་ཞུ་ཡས་གཅིག་ལ་ཡ། ཨ་ནི་ད་ག་རེ་བྱེད་དགོས་ཤག་ལབ་པ་ཡིན་ན། Development and Media Support. ད་ད་ལན་གྱི་ད་རྒྱ་གར་དང་པ་ཀི་སི་ཐན་བར་ལ་དམག་མཚམས་འཇོག་དེ་བར་ལ་ད་ལས་ཀ་གལ་ཆེན་པོ་སུས་སུས་བྱས་ལབ་པ་ཡིན་ན། ཨ་མི་རི་ཀ་གིས་ད་གཅིག་བྱས་ཡོད་པ་བྱས་ར། ཨ་ནི་ཁོ་ཡ་ལ་ལན་ཌན་དང་སའུ་དི་ཨ་ར་བི་ཡ་ཡོད་ར། ཁོ་ཚོའི་གི་ཡིན་པ་ཡིན་ན་རྒྱབ་ལོགས་ནས་ཡ་པ་ཀི་སི་ཐན་ལ་ཡ་དུ་གནོན་ཤུགས་འདྲ་བོ་སྤྲད་དེ་འདྲ་བྱས་ཤག་ར། ད་ག་ནང་བཞིན་UAE། UAE ངོས་ནས་ཡ་ཨ་ནི་ཅིག་མ་འོངས་པ་ལ་ཡ་ཡོང་རྒྱུ་ཏ་རིག་12་ཉིན་མོ་དེ་ལ་ད་ཚོགས་འདུ་ཚོགས་ས་ས་ཆ་གོ་སྒྲིག་བྱས་དེ་འདྲའི་ཐོག་ལ་ཡ་ཁོ་ཚོས་ཀྱིས་འབད་བརྩོན་ཞེ་དྲག་བྱས་ཤག་ཨ་ནི་ར་ཤི་ཡ་གི་ཐོག་ནས་ཡིན་པ་ཡིན་ན་ཡང་འདུག་སེ་རྣམ་པ་གཉིས་ད་དམག་རྒྱག་རྒྱུ་ཡོད་མ་རེད་ཟེར་ནས་ཡང་རྒྱ་གར་ལ་ཡ་འབོད་སྐུལ་བྱས་དེ་འདྲའི་ཐོག་ལ་ར་ཤི་ཡ་གིས་ཤུགས་ཤུགས་བརྒྱབ་ཤག་དེ་གཅིག་ཞུ་ཡ་གཅིག་བྱས། ད་དེ་ཚོ་རྒྱབ་ལོགས་སྐད་ཆ་ར། ད་ད་ལྟའི་ཆ་ལ་རྒྱ་གར་གཞུང་གི་གནས་སྟངས་དེ་ག་རེ་ཆགས་བསྡད་པ་ལབ་པ་ཡིན་ན། རྒྱ་གར་གྱི་ག་རེ་ལབ་པ་ཡིན་ན་ད་ལྟའི་རྒྱ་གར་དང་པ་ཀི་སི་ཐན་བར་དམག་ད་མཚམས་འཇོག་བྱས་ཏེ་གཙོ་བོ་དེ་ད་པ་ཀི་སི་ཐན་གྱི་དམག་ཅིག་གི་ཐོག་ནས་རྒྱ་གར་དམག་ཅིག་ལ་འབོད་སྐུལ་ཞུས་བྱས། དེ་འདྲའི་གི་ཐོག་ནས་མཚམས་བཞག་པ་ཅིག་རེད་ཟེར། ནོ་ཀོན་སེ་ཤན་ལབ་ནས་ད་རྒྱ་གར་དང་དམག་མཚམས་བཞག་པའི་སྐབས་སུ་ད་རྒྱ་གར་གྱིས་པ་ཀི་སི་ཐན་ལ་གཏོར་སྐྱོན་ཆེན་པོ་ཅིག་བཏང་ཡོད་པ་སོང་ཙང་ཡང་ཅིག་ཡོད་ར། ང་ཚོ་ཁ་གསབ་བྱེད་དགོས་དེ་འདྲའི་རྩ་བ་ཉིད་ནས་རྒྱ་གར་ཁས་ལེན་བྱེད་མི་འདུག་ར། དེ་གཅིག་བྱས་ནི་རྒྱ་གར་གྱིས་གཅིག་ག་རེ་ཞིག་ལབ་པ་ཡིན་ན། ད་རྒྱ་གར་གལ་ཆེན་པོ་གཅིག་ག་རེ་བཤད་ཞིག་ལབ་པ་ཡིན་ན། ད་སྤྱིར་བཏང་རྒྱ་གར་གྱིས་ད་ལྟ་ཇམ་མུ་ཀ་ཤི་མིར་ཕྱོགས་ས་མཚམས་ལ་རྟག་པར་ཅིག་པ་ཀི་སི་ཐན་གྱི་ཕྱོགས་ནས་རྒྱ་གར་ལ་མེ་མདའ་འདྲ་བོ་གཞུས་བསྡད་ཀྱི་ཡོད་རེད་ད། ད་དེ་ལན་རྒྱ་གར་ག་རེ་བྱས་ཞིག་ལབ་པ་ཡིན་ན། ད་མ་འོངས་པ་ལ་ཡ་ཁྱེད་རང་ཚོའི་ངོས་ནས་ང་ཚོའི་ས་མཚམས་ཕྱོགས་ལ་མེ་མདའ་འདྲ་བོ་དང་འབར་རྫས་འདྲ་བོ་གཡུག་པ་ཡིན་ན་འདི་ཚང་མ། Act of War ལ་དམག་གི་བྱ་སྤྱོད་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་ལབ་ཅིག་ད་འདི་རྒྱ་གར་གྱི་སྐད་ཆ་ཆེན་པོ་ཞེ་པོ་ཅིག་བཤད་ཤེས་རོགས། ད་འདི་རྒྱ་གར་རྒྱལ་ཁ་འདྲ་བོ་ཅིག་རེད། ད་འདི་ལ་དུས་མ་འོངས་པའི་ལ་པ་ཀི་སི་ཐན་གྱིས་སྔོན་མ་ནང་བཞིན་རྒྱ་གར་ལ་ཅིག་ས་མཚམས་ལ་བསྙད་འགྲོ་ཚར་བསྡད་པ་ཡིན་ན་རྒྱ་གར་དེ་ལ་ད་རྒོལ་ལན་དྲག་པོ་སློག་གི་ཡིན་ཟེར་ཅིག་ད་འདི་བརྡ་བཏང་གི་ཡོད་རེད་ཡ། འདི་གཅིག་བྱས། ཨ་ནི་རྒྱ་གར་གཅིག་ག་རེ་ཞིག་ལབ་པ་ཡིན་ན་པ་ཀི་སི་ཐན་ལ་ནི་ཁྱེད་རང་ཚོའི་ངོས་ཁྱེད་རང་ཚོ་ནང་ལོགས་ལ་ཡོད་པའི་ད་འཇིགས་སྐུལ་རིང་ལུགས་པ་ཚོ་ལ་མཐའ་གཅིག་ཏུ་ཨ་ནི་ཁྱེད་རང་ཚོའི་ངོས་ནས་དེ་མར་མནན་དགོས་རེད་ད། དེ་གཅིག་བཤད་ཤེས་རོགས། ཨ་ནི་ད་ག་ནང་བཞིན་རྒྱ་གར་ག་རེ་ཞིག་ལབ་པ་ན་རྒྱལ་སྤྱི་གི་ཐོག་ནས་ཡིན་པ་ཡིན་ན་ཨ་ནི་ཅིག་པ་ཀི་སི་ཐན་ནང་ལ་ཡོད་པའི་འཇིགས་སྐུལ་རིང་ལུགས་པ་ཚོ་ལ་ཡ་པ་ཀི་སི་ཐན་ངོས་ནས་འགྲོ་སོང་བཏང་གི་ཡོད་མེད་དེ་ཚོ་ཐོག་ལ་ལྟ་རྟོག་ནན་པོ་བྱེད་དགོས་རེད་ཅེས་དེ་གཅིག་བཤད་ཤེས། ད་དེ་རྒྱ་གར་གྱིས་བཤད་རྒྱུ་རེད། ད་ད་ལྟའི་ཆ་ལ་ཡ་པ་ཀི་སི་ཐན་གྱི་གནས་སྟངས་ག་རེ་ཞིག་ལབ་པ་ཡིན་ན། ད་པ་ཀི་སི་ཐན་ཁོ་རང་ཚོ་ཕྱོགས་ནས་ཡང་ག་རེ་བཤད་ཀྱི་འདུག་ལབ་པ་ན་ད་ལན་གྱི་དམག་མཚམས་འཇོག་དེ་ཁོ་རང་ཚོ་རྒྱལ་ཁ། Security Murray has you, CSC Havana. ཅིག་ཁོ་རང་ཚོ་རྒྱལ་ཁ་ཆེན་པོ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་ས་རེད་ཡ། དེ་གཅིག་བྱས། ཨ་ནི་ད་པ་ཀི་སི་ཐན་གྱི་ངོས་ནས་ག་རེ་ཞིག་ལབ་པ་ཡིན་ན་ཅིག་ཅིག་ག་རེ་ཞིག་ལབ་པ་ཡིན་ན་ཅིག་པ་ཀི་སི་ཐན་སྲིད་བློན་ག་རེ་ཞིག་ལབ་པ་ཡིན་ན་དེ་ལ་དམག་མཚམས་འཇོག་དེ་ཡག་པོ་ཞེ་པོ་རེད་ཟེར། ཡིན་པ་ཡིན་ན་ཁ་སང་ཀ་ཤི་མིར་ནང་ལ་པེལ་གམ་ལ་ཡུལ་སྐོར་སྤྲོ་འཆམ་པ་མི་26་བསད་སོང་། དེའི་ཐོག་ལ་པ་ཀི་སི་ཐན་རྩ་བ་ཉིད་ནས་མེད་ཟེར་བ་ཐེ་ཇུས། འོ་འདི་ཅིག་བཤད། ད་ག་ནང་བཞིན་པ་ཀི་སི་ཐན་གྱི་སྲིད་བློན་གྱིས་ནི་ཨིན་ཊར་ནེ་ཤ་ནལ་མ་ནི་རྒྱལ་སྤྱིའི་གི་དངུལ་ཁང་དང་རྒྱལ་སྤྱིའི་དངུལ་ཁང་ཡོད་རེད་བ། ཁ་སང་ཉིན་ཁ་སང་ཞུས་པའི་བུ་ལོན་སྐོར་ཅིག་འོ་འདི་ལ་པ་ཀི་སི་ཐན་ག་རེ་ཞིག་ལབ་པ་ན་ང་ཚོ་ད་དམག་གི་ཐོག་ལ་ང་ཚོ་གྱོང་གུན་ཆེན་པོ་ཞེ་པོ་ཞིག་རག་སོང་སོང་ཙང་། འདི་བསྐྱར་གསོ་བྱེད་ཡ་ལ་ནི་རྒྱལ་སྤྱིའི་དངུལ་ཁང་གི་ཐོག་ནས་ང་ཚོ་ལ་ནི་པེ་ཤག་གང་ཅིག་གང་དེ་འདྲའི་ཐོག་ལ་རོགས་སྐྱོར་བྱེད་རོགས་བྱེད་ཅེས། འོ་འདི་བཤད་བཤད་ད་བཤད་ཡས་འགྲོ། དེ་ནས་ད་ལྟའི་ཆ་ལ་ཕྱོགས་གཉིས་ཀྱི་གནས་སྟངས་གཅིག་དེ་ག་རེ་ཞིག་ལབ་པ་ཡིན་ན། ད་ད་ལྟའི་ཆ་ལ་རྒྱ་གར་གྱིས་ད་མུ་མཐུད་ནས་ད་ཅིག་དམག་གི་གནམ་གྲུ་དང་འབར་སྒྱོགས་དང་ཚང་མ་ད་ལྟ་ཡང་མུ་མཐུད་ནས་དཔེ་གྲ་སྒྲིག་བྱས་ནས་བསྡད་ཤག་མ་གཏོགས་ཡང་ཕར་ཕྱི་ད་ནང་ལ་ལོག་ཅིག་ཡོད་ར། དེ་ཚོ་གལ་ཆེ་མི་འདུག་ད་ལྟ་ཡིན་ན་ས་མཚམས་ལ་ཡང་གྲ་སྒྲིག་ཨང་གསར་བྱས་ནས་ད་ཁ་ནས་ལབ་ཡ་ལབ་དེ་ཡིན་ན་ཡང་ཅིག་མགོ་སྐོར་བཏང་སྲིད་པ་ར། དེ་ཡིན་སོང་ན་རྒྱ་གར་གྱིས་ད་ཅིག་དམག་གི་གནམ་གྲུ་ར་ཕཱལ་ཡིན་ན་རེད། སུ་ཁོ་ཡིན་ན་རེད། S-400ཡིན་པ་ཡིན་ན་ཨ་ཀ་སི་སི་ཊེམ་ཚང་མ་མུ་མཐུད་ནས་ཡང་ས་མཚམས་ད་ལྟ་སྔོན་མ་ནང་བཞིན་གྱི་འདུག་སེ་བཞག་བཞག་ར། ཨ་ནི་པ་ཀི་སི་ཐན་གྱི་ཕྱོགས་ནས་ད་ག་རང་བཞག་བཞག་འོ་འདི་རེད་ཤག་ད་དེ་ནས་ད་སང་ཉིན་གནངས་ཉིན་ག་རེ་བྱེད་སྲིད་པ་ལ། ད་གཅིག་བྱས་ན་ད་ཁ་སང་རྒྱ་གར་ནང་རྩེད་མོ་རྩེ་མཚམས་བཞག་ཡོད། ད་ད་ལྟ་མེ་འཁོར་བཀག་བཞག་ཡོད། ད་མེ་འཁོར་ས་ཆ་མང་པོ་ཅིག་ལ་བཀག་འདུག་གནམ་གྲུ་མང་པོ་ཅིག་བཀག་བཞག་འདུག་ད་དེ་ཚོ་མུ་མཐུད་ནས་ཡང་ཅིག་སྔོན་མ་ནང་བཞིན་གྱི་བྱེད་ཡས་ཀྱི་ད་རེ་བ་ཡོད་ར། ཨ་ནི་ད་འོ་འདི་ད་ལྟའི་ཆ་ལ་ད་གནས་སྟངས་འདྲ་བོ་དེ་འདི་རེད་ཅེས་གསུངས་ཙང་ནས་རྣམ་པ་ཚོ་ལ་ཡ་དུས་ཚོད་ཐུང་ཐུང་ཅིག་ནང་ལ་མ་བཤད་རག་མ་སོང་ར། ཨ་ནི་ངས་གནས་ཚུལ་རྒྱས་པ་འདི་ངས་སང་ཉིན་དུས་ཚོད་བཏོན་ནས་བཤད་དགོས་ཅེས་ཞུས། ད་གཏམ་བཟང་ཤོས་ཅིག་ལ་རྒྱ་གར་དང་པ་ཀི་སི་ཐན་གྱི་དམག་འཁྲུག་དེ་ད་གནས་སྐབས་རིང་མཚམས་འཇོག་བྱས་པའི་ད་གསལ་བསྒྲགས་འདི་ད་ད་ལྟའི་ཆ་ལ་ཌོ་ནལ་ཊམ་ཁོ་རང་གིས་ཞེ་པོ་བྱས་ཡིན་ཟེར་ནས་གསལ་བསྒྲགས་ཅིག་བཏང་བསྡད་ཀྱི་འདུག་ད་ཌོ་ནལ་ཊམ་གྱིས་བྱས་ད་གལ་ཆེ་བོ་བྱས་ཡོད་བསམ་གྱི་མི་འདུག་ར། གཙོ་བོ་ད་པ་ཀི་སི་ཐན་ཁོ་རང་ཚོ་དཀའ་ངལ་ཅིག་འཕྲད་བྱས་ནས་འདུག་སེ་རྒྱ་གར་ལ་ཁ་པར་བཏང་ཤག་དེ་ནས་འདི་བར་ལ་ཨ་རི་གིས་ད་འབད་བརྩོན་བྱས་ཡོད་རེད། ནས་གཙོ་བོ་ཌོ་ནལ་ཊམ་བྱས་བྱས་པ་དེ་འདྲ་གལ་མ་རེད། ད་ཌོ་ནལ་ཊམ་གྱིས་ཞེ་པོ་བྱས་ཡིན་ཟེར་ཡང་གོ་ལ་ཡ་ད་ཉེན་ཁ་ཡོད། ད་ཆབ་སྲིད་པ་དེ་འདྲ་འགྲོ་སྟངས་དེ་འདྲ་ར། འོ་དེ་འདྲ་ཅིག་ཞུ་ཡིན། ད་གནས་སྐབས་རིང་ང་དེ་རྣམ་པ་ཚོ་མདུན་ལ་ཡ་བརྙན་ཐུང་ཐུང་ཅིག་དེ་བཟོས་བྱས། ད་སོ་སོ་ཡིན་ན་བློ་བདེ་པོ་ཆགས་བཞིན་པ། པ་ཀི་སི་ཐན་གྱི་ཕྱོགས་ནས་ད་ལྟ་མི་མེད་ཀྱི་གནམ་གྲུ་ཌྲོན་འདྲ་བོ་དེ་གཡུག་བསྡད་ཀྱི་འདུག་ཇམ་མུ་ཀ་ཤི་མིར་དང་ཅན་ཌི་གར་དང་པ་ཐན་ཀོཊ་དང་ར་ཇ་སི་ཐན་ག་པར་གཡུག་བསྡད་དུས་དྷ་རམ་ས་ལ་ཕ་གི་ཇམ་མུ་དང་ཉེ་བོ་ཡོད་དུས་སོ་སོ་སེམས་འཚབ་ཏོག་ཙམ་བྱུང་སོང་ར། ད་ཡིན་ན་ང་ཚོ་སེམས་ཁྲལ་བྱེད་དགོས་གལ་མི་འདུག་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གནས་ཚུལ་རྒྱས་པ་དེ་ད་རྒྱབ་ལོགས་ག་རེ་ག་རེ་བྱུང་ཡོད་མེད་དང་ཕྱོགས་བསྡོམས་གནས་ཚུལ་དེ་ངས་རྣམ་པ་ཚོ་ལ་སང་ཉིན་ རྣམ་པ་ཚོ་དོ་སྣང་ཡོད་ན་སང་ཉིན་ངས་ཐད་གཏོང་ལ་བཤད་ཆོག་ཞུ་བས། ཡང་ནི་བོད་རྒྱལ་ལོ་རེད། གཟའ་སྤེན་པ་སང་ད་གང་ལྟར་གཟའ་སྤེན་པ་དགོང་དག་ཆུ་ཚོད་5་པ་ནས་ད་དམག་འཁྲུག་མཚམས་འཇོག་མཚམས་བཞག་པ་རེད། རྒྱ་གར་གྱི་གཟའ་སྤེན་པ་དགོང་དག་ཆུ་ཚོད་5་པ་ནས་མཚམས་འཇོག་བྱས། རྒྱ་གར་གྱི་ཆུ་ཚོད་3་དང་དགོང་དག་ཆུ་ཚོད་3་དང་ཕྱེད་ཀ་ལ་ནི་པ་ཀི་སི་ཐན་གྱི་ངོས་ནས་རྒྱ་གར་ལ་ཁ་པར་སླེབས་བྱས་འདུག་སྐད་ཆ་བཤད་རྒྱུ་ད་གནད་དོན་རྡོག་རྡོག་འདི་རེད་ཤག་ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།